མདོ་དབུས་ཁམས་གསུམ་གྱི་དྲ་གྲོགས་ལྷན་རྒྱས་རྣམ་པ་ཚང་མ་སྐུ་ཁམས་བདེ་མོ། ང་ནི་གཅན་ཚ་ཚེ་ཡིན། ད་ལྟ་ང་ཡོད་སའི་ས་གནས་འདི་ནི་ཕོ་བྲང་ཕ་བོང་ཁ་རེད། ཕོ་བྲང་ཕ་བོང་ཁ་ཟེར་གོ་ནི་འདི་རྡོ་ཕ་ལོང་ཆེན་པོ་འདི་གི་སྟེང་ན་ཕོ་བྲང་བརྩིགས་ཡོད་པའི་ཆ་ནས་ཕོ་བྲང་ཕ་བོང་ཁ་ཟེར་གི། ཕོ་བྲང་ཕ་བོང་ཁ་འདི་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྤྱི་ལོ་643གི་ལོ་དངོས་སུ་ཕོ་བྲང་བརྩིགས་ནི་དེ་མོ་ཟིག་རེད། དེ་ན་གནའ་ནས་ད་བར་དུ་སྤྱི་ལོ་1379གི་རིང་གི་ལོ་རྒྱུས་ལྡན་ནི་དེ་མོ་ཟིག་རེད། ཕོ་བྲང་ཕ་བོང་ཁ་འདི་ལྷ་ས་གྲོང་ཁྱེར་ནས་ཡར་ཡོང་ན་སྤྱི་ལེ་10ཁ་ཙམ་ཟིག་མ་གཏོགས་མེད་ནི་དེ་མོ་ཟིག་རེད། དེ་ན་ཕོ་བྲང་ཕ་བོང་ཁ་འདི་ནི་ཐོན་མི་སམ་བྷོ་ཊ་གིས་བོད་ལ་ཡི་གེ་གསར་བཟོ་མཛད་ས་ཡིན་པར་མ་ཟད། བོད་ཀྱི་བསྟན་བཅོས་ཆེན་པོ་རྒྱུད་གསན་ས་ཡང་གནས་འདི་རེད། དེས་མི་ཚད་གི་ད་རུང་བོད་ཀྱི་དགེ་སློབ་ཐོག་མ་བྱུང་ས་ཡང་གནས་འདི་དག་རེད། ད་རུང་བཟོ་འདི་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ཐོན་མི་སམ་བྷོ་ཊ་རྣམ་པ་གཉིས་ཀྱིས་ལོ་གསུམ་མ་སྐུ་མཚམས་ལ་བཞུགས་དེ་ལས་འདི་ནས་ཡི་གེ་སྦྱངས་ས་ཡང་གནས་ཁྱད་པར་བ་དེ་མོ་ཟིག་རེད། དེ་ན་འདི་གི་ནང་རྟེན་གི་གཙོ་བོ་ཡིན་གྱི་ན། རིགས་གསུམ་མགོན་པོ་གི་སྐུ་རང་བྱོན་དང་། དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་གིས་རྒྱ་མ་ཁྲི་མགོ་ཆུ་མིག་ནས་གཏེར་ནས་བཏོན་པའི་འཕགས་པ་སྤྱན་རས་གཟིགས་ཀྱི་རྡོ་སྐུ་རང་བྱོན། དེ་མི་ཚད་གི་ཐོན་མི་སམ་བྷོ་ཊ་གི་ཕྱག་བྲིས་གི་ད་མ་ཎི་ཡི་གེ་དྲུག་མ། ཐོན་མི་ཡིག་ཕུད་ལ་སོགས་པ་རྟེན་དང་བརྟེན་པ་ཡང་མང་པོ་ཟིག་གནས་འདི་ནས་མཇལ་རྒྱུ་ཡོད་གི། དེ་ན་ཕྱི་ནས་ཨ་ཆོ་ཡང་རྟེན་དེ་དག་ཐམས་ཅད་རེ་རེ་བཞིན་དུ་ངོ་སྤྲོད་བྱེད་རྒྱུ་ཡིན། ཁོང་ཐོན་མི་ཚང་གི་ཕྱག་བྲིས་ཐོན་མིའི་ཡིག་ཕུད་ཟེར་བ་ད་འདི་རེད། འོ། འདི་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་ཁོང་རང་གི་ཡི་གེ་སློབ་གསོ་གི་རྡོ་གི་བཞུགས་ཁྲི་དང་། དེ་ནས་སློབ་དཔོན་ཐོན་མི་སམ་བྷོ་ཊའི་འདྲ་སྐུ། ཆོས་རྒྱལ་སྲོང་བཙན་སྒམ་པོའི་འདྲ་སྐུ་བཅས་རེད། འོ། འདི་རྗེ་རིན་པོ་ཆེ་ཚང་གི་ཐེག་ཆེན་གསོ་སྦྱོང་ལེན་ས་གི་སྒྲུབ་ཕུག་རེད། རིགས་གསུམ་མགོན་པོ་གི་རྡོ་སྐུ་རང་བྱོན་ད་འདི་རེད། འདི་ནི་དཔལ་ལྡན་ལྷ་མོའི་རང་བྱོན་རེད། ངས་དེ་རིང་གནས་ཆེན་པོའི་ཕོ་བྲང་ཕ་བོང་ཁ་འདི་ནས་མདོ་དབུས་ཁམས་གསུམ་གྱི་དྲ་གྲོགས་ལྷན་རྒྱས་རྣམ་པ་ཚང་མ་གི་བསམ་དོན་ཡིད་བཞིན་དུ་འགྲུབ་པ་དང་། བྱ་བ་ཐམས་ཅད་ཡར་ངོའི་ཟླ་བཞིན་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ།